ཁག་པོ་ཞེ་པོ་འདུག་ལྷན་རྒྱས་ཁམས་བཟང་། ང་ཀུ་ཤུ་བྱམས་པ་ཡིན་ད། ད་ལྷན་རྒྱས་དེ་རྡོ་དེ་ཡག་པོ་ཞིག་མཇལ་རོགས་གནང་། རྡོ་དེ་ང་ཚོ་ནམ་རྒྱུན་མཇལ་བ་ཁག་པོ་ཞེ་པོ་འདུག་གང་ཡིན་བྱས་པ་ཆ་བཞག་ན་རྡོ་དེ་ཡིན་པ་ཆ་བཞག་ན་ང་ཚོ་གངས་སྐོར་གྱི་ལམ་ཌོ་མ་ལ་གི་ལ་མཐོ་ཤོས་ཀྱི་དེ་སྔོན་ཆད་དེ་ཡོད་རེད། ནམ་རྒྱུན་ཡིན་པ་ཆ་བཞག་ན་དེའི་སྒང་ལ་ང་ཚོ་རླུང་རྟ་མང་པོ་ཞིག་བསྒར་བྱས་ཅིག་བཏང་པའི་སྐབས་བཞག་ཡོད་རེད། རྡོ་དེའི་མིང་ལ་ག་རེ་ཡིན་ཟེར་ན་ང་ཚོ་སྒྲོལ་མ་21གི་ཕོ་བྲང་རེད་གསུང་གི་ཡོད་རེད། ད་མིང་འདི་ག་འདྲས་སེ་ཐོབ་པ་རེད་བྱས་པ་ཆ་བཞག་ན་སྔས་མ་ང་ཚོ་སྐོར་མཚམས་པ། ང་ཚོའི་གངས་སྐོར་གྱི་ལམ་འདི་འཚོལ་བའི་སྐབས་སུ་ད་འོག་དེ་སླེབས་དུས་ལམ་ཁ་འགྲོ་ས་མེད་པ་བྱས་ག་འདྲས་འགྲོ་དགོས་མེད་མ་ཤེས་པའི་སྐབས་སུ་ད་སྤྱང་ཀི་21འདོན་པ་རེད་གསུང་གི་འདུག་ག་ཨ་ནི་སྐོར་མཚམས་པ་གི་ང་ཚོ་བླ་མ་སྐོར་མཚམས་པ་གི་དེ་སྤྱང་ཀི་དེ་གའི་ལྟ་དུས་ལམ་སང་ཁོ་རང་ཨོ་འདི་སྒྲོལ་མ་21གི་སྤྲུལ་པ་རེད་ཤག་ང་ཡར་ལམ་བསྟན་ག་ཡོང་པ་རེད་བསམ་བྱས། སྤྱང་ཀི་དེ་གའི་གི་རྒྱབ་ནས་ག་ལེ་ག་ལེ་ཡར་འཛེགས་ཡོང་དུས་རྡོ་དེའི་མཚམས་དེ་སླེབས་དུས་སྤྱང་ཀི་21དེ་དེའི་འོག་ལ་འཛུལ་བྱས་ཡལ་བ་རེད། བྱས་ཙང་འདི་ང་ཚོ་སྒྲོལ་མ་21གི་ཕོ་བྲང་རེད་བཤད་སྲོལ་དེ་འོང་དེ་ནས་བྱས་འདོན་གནང་བ་རེད། བྱས་ཙང་ལྷན་རྒྱས་ཀྱིས་གལ་སྲིད་སྨོན་ལམ་ཡོད་པ་ཆ་བཞག་ན་རེད། མཇལ་དགོས་པ་ཆ་བཞག་ན་རེད། ཡག་པོ་ཞིག་མཇལ་གནང་རོགས་གནང་། བྱས་ཙང་དེ་རིང་ཡིན་པ་ཆ་བཞག་ན་དེ་རྡོ་དེ་ཡག་པོ་ཞེ་པོ་མཇལ་ཡག་འདུག་ག